པཱ་ལགས་བློ་བཟང་ཆོས་འཕེལ་ལགས་དེ་རིང་རྒྱལ་ས་ཝ་ཤིང་ཏོན་ཕེབས་པའི་སྐབས་འདིར་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཕེབས། ཕ་ལྷ་མགྲོན་གཉེར་ཆེན་མོའི་སྐོར་ལ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དང་པོ་དེ་ལ་ཕ་ལྷ་མགྲོན་གཉེར་ཆེན་མོ་ཁྱེད་རང་པཱ་ལགས་ཡིན་ན་རེད། ཨ་མ་ཡིན་ན་ཁྱེད་རང་ཕྱོགས་གང་ནས་གཉེན་ཚན་འགྲོ་གི་རེད། ཕ་ལྷ་མགྲོན་གཉེར་ཆེན་མོ་ཁྱེད་རང་ག་རེ་རེད། ད་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་ངའི་ཨ་ཁུ་དོན་གྲུབ་རེད། གང་ཡིན་ཞུ་ན་ད་ཕ་ལྷ་རང་ལ་བུ་གསུམ་དང་བུ་མོ་གསུམ་བྱུང་འདུག་ཨང་། ད་དེ་གའི་ནང་ནས་ཁོང་ཚོ་དྲུག་ནང་ནས་ཆེ་ཤོས་དེ་ཨ་ཁུ་མགྲོན་གཉེར་ཆེན་མོ་རེད། དེ་ནས་ངའི་ཨ་ཁུ་ལགས་སྐུ་ཕྲེང་ད་ལྟ་རྒྱང་རྩེ་བཞུགས་མཁན་གཞིས་བཞུགས་གནང་མཁན་བྱས། དེ་ནས་ངའི་པཱ་ལགས་བྱས། ཁོང་དེའི་འོག་ལ་ད་ཁོང་ཚོ་བུ་མོ་གསུམ་དེ་ཕ་གི་བོད་ལ་བཞུགས་ཡོད་རེད། ད་ངའི་ཨ་ཁུ་ལགས་གཉིས་ལ་པཱ་ལགས་བྱས། ངའི་ཇོ་ལགས་གཅིག་བྱས། ཁོང་ཚོ་ཕྱི་རྒྱལ་ཚོ་འདུག་སེ་ཕེབས་ཡོད་རེད། ད་དེ་ནས་ད་ཅིག་ལྷ་སའི་སྐུ་དྲག་གི་ཁྱིམ་ཚང་མང་ཆེ་སྐུ་དྲག་མང་ཆེ་ཅིག་ས་གནས་ཁམས་ཕྱོགས་ནས་ཕེབས་པ་དེ་འདྲ་འདུག་ཡང་ཁ་ཤས་གཙང་དུ་བ་ནས་ཕེབས་པ་དེ་འདྲ་འདུག་ཅིག་ཕ་ལྷའི་ཁྱིམ་ཚང་གི་རྒྱུད་པ་འདི་ཚོ་ག་བ་ག་བ་ནས་ཕེབས་པ་རེད། དེ་ནས་ག་བ་ནས་ཕེབས་རེད། ད་ང་ཚོའི་དང་པོ་རྒྱུད་འདི་འབྲུག་ནས་ཚུགས་རེད་ཤག་དང་པོ་ཕ་ལྷ་ཟེར་མཁན་དེ་གང་ཡིན་ཟེར་ན་མི་ཐོག་དང་པོའི་སྐབས་དེ་ཡ་ཕ་ལྷ་ཟེར་མཁན་དེ་མིང་ཚིག་བསྡུས་མ་ཤེས། ཕ་ཇོ་ལྷ་ཁང་བྱས་འབྲུག་ནང་ལོགས་ལྷ་ཁང་གི་མིང་རེད་ཤག་ད་དེ་མིང་ཚུར་བསྡུས་ནས་ཕ་ལྷ་བྱས་བྱུང་འདུག་ཨང་། ད་སྔོན་མ་ང་ཚོའི་མི་ཐོག་དང་པོ་དེ་སྐབས་ལ་འབྲུག་ནང་ལོགས་མ་འཆམ་པའི་རྐྱེན་གྱིས་འབྲུག་ལ་ངོ་རྒོལ་བྱས། བོད་གཞུང་ལ་མགོ་བཏགས་ཞུས། འདི་ནས་ད་རིམ་བཞིན་བོད་གཞུང་གི་གཞུང་ཞབས་ཞུས་པའི་མི་རྒྱུད་འདི་ཆད་ཤག་ད་ད་ལྟའི་ང་ཚོའི་མི་རྒྱུད་འདི་སྒེར་ནུབ་མའི་མི་རྒྱུད་ཅིག་རེད་ཤག་ད་ནུབ་མའི་མི་རྒྱུད་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་བློན་པོ་མགར་གྱི་མི་རྒྱུད་ཅིག་རེད་ཤག་ད་འབྲུག་ནས་ཆད་ཡོང་དུས་ཀྱི་དུས་ཚོད་ག་དུས་ཅིག་ག་འཁེལ་གྱི་ཡོད་རེད་དེ། ད་དུས་ཚོད་དེ་སྔ་མོ་སྔ་མོ་རེད་ཤག་ད་མི་ཐོག་དང་པོ་ཟེར་དུས་ད་ངས་དེ་གསལ་པོ་ཞུ་ཐུབ་མེད། བྱས་ཙང་ད་རྒྱལ་བ་སྐུ་ཕྲེང་ལྔ་པའི་སྒང་དེ་བ་ནས་འདྲ། དེ་ནས་ད་ཅིག་ཕ་ལྷ་ད་ཅིག་རིམ་པས་རིམ་པས་བྱས་ནས་ད་མཐའ་མ་བེད་དུ་མགྲོན་གཉེར་ཆེན་མོ་གནང་བ་རེད། ད་ཐོག་མ་ཅིག་གཞུང་ས་དགའ་ལྡན་ཕོ་བྲང་གི་ཅིག་གཞུང་ཞབས་ནང་ཞུགས་སྟངས་དེ་ཚོ་ཅིག་ད་སྐུ་དྲག་གི་ཁྱིམ་ཚང་དུ་བ་ནས་ལམ་ཁ་ཅིག་ནས་ཡང་ཕེབས་པ་དེ་འདྲ་འདྲ་ཅིག་རེད་པས། ཡང་ཅིག་འབྲུག་ནས་ཚུར་ཕེབས་ཙང་དེ་དམིགས་བསལ་བྱས་ནས་ཅིག་གཞུང་ཞབས་ནང་ཡང་ཅིག་ཞུགས་ཡ་གོ་སྐབས་རག་དེ་དེ་ཚོ་གོ་སྐབས་དེ་ག་ནས་ག་འདྲ་བྱས་ནས་རག་ཡོད། ད་གོ་སྐབས་དེ་འདི་བྱུང་ཤག་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་དང་པོ་གཞུང་ཞབས་གནང་1929ལོ་ལ་རྒྱལ་བ་སྐུ་གོང་མ་འཚོ་བཞུགས་སྐབས་ལ་དགུང་ལོ་10་སྐོར་ཕེབས་དུས་བོད་གཞུང་དགའ་ལྡན་ཕོ་བྲང་གི་རྩིས་དྲུང་ཞབས་སྟེགས་ཞུས་ནས་ཐོག་མར་རྩིས་ཡིག་ཚང་གི་ལས་བྱེད་གནང་ཤག་དེ་ནས་བཤེས་གཉེན་བསྐོ་བཞག་གནང་ཤག་བཤེས་གཉེན་ཡིན་པའི་ཐོག་ལ་ཞོར་ལ་རྒྱལ་བ་སྐལ་བཟང་རྒྱ་མཚོའི་གསེར་སྡོང་གི་དཀོན་གཉེར་བསྐོ་བཞག་གནང་ཤག 1933ལོ་ལ་ཤོད་མགྲོན་བསྐོ་བཞག་གནང་ཤག་ཤོད་མགྲོན་ཕུད་ནས་གཙང་ཁུལ་གྱི་སྒྲུབ་ཕུག་དྲུང་ནས་བསྐོ་བཞག་གནང་ཤག 1939ལོ་ལ་རྩེ་མགྲོན་བསྐོ་བཞག་གནང་ཤག 1943ལོ་ལ་བྱང་སྤྱིའི་གོ་གནས་ཐོབ་གནང་ཤག 1947ལོ་ལ་མགྲོན་གཉེར་ཆེན་མོ་བསྐོ་བཞག་གནང་ཤག 1960ཐམ་པའི་ལོ་ལ་ནང་སྲིད་བཀའ་བློན་དང་བཀའ་བློན་ཁྲི་པ་གཅིག་ལྕོགས་ལ་བསྐོ་བཞག་གནང་ཤག་ད་དེ་བྱེད་དུས་ད་ལྟ་ཁྱེད་རང་བྱང་སྤྱི་ཟེར་གྱི་འདུག་བྱང་སྤྱི་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད། བྱང་སྤྱི་ཟེར་ཡ་དེ་ད་དེ་བོད་བྱང་ཕྱོགས་ཧོར་ཚོ་བ་39ད་སྤྱི་ཁྱབ་དེ་རེད། བྱང་གི་སྤྱི་ཁྱབ་དེ་བསྐོ་བཞག་གནང་འདུག་ཨང་། ད་དེ་བྱེད་དུས་ཀྱི་ད་བྱང་སྤྱི་ཕེབས་པའི་སྐབས་དེ་ཅིག་ད་ས་གནས་མ་འདྲ་རེད། མིའི་གཤིས་ཀ་མ་འདྲ་རེད། དེ་འདྲ་བྱེད་དུས་དེ་ཅིག་གཅིག་དང་ན་ཅིག་དཀའ་ངལ་འདི་འདྲ་བྱུང་ཡོད་རྒྱུ། གཅིག་དང་ན་ཡང་ས་གནས་གཞན་པ་མ་འདྲ་བའི་དེ་འདྲ་བའི་དེ་གནས་ཚུལ་དེ་འདྲ་བྱུང་ཡོད་རྒྱུ་རེད་བསམ་གྱི་འདུག་དེ་བྱང་སྤྱི་གནང་བའི་སྐབས་དེ་ཅིག་ག་འདྲ་ག་འདྲ་ཅིག་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་གནང་ཡོད་ན། ཅིག་དཀའ་ངལ་འདི་འདྲ་ག་རེ་ག་རེ་ཁྱེད་རང་ཚོ་ཅིག་ག་རེ་ག་རེ་གསུངས་མྱོང་། ད་བྱང་སྤྱིའི་སྐབས་ལ་སྐབས་དེ་དུས་བྱང་སྤྱི་གནང་དུས་ཕ་གིར་ཕེབས་དུས་ད་ད་ལྟ་ཕ་གིར་བྱང་ལ་བྱང་སྦྲ་ཆེན་རྫོང་ཟེར་མཁན་དེ་ཡང་ཇག་པ་སྒ་སྐྱ་འགྲམ་ནག་ཟེར་མཁན་ཞིག་བྱུང་འདུག་ཨང་། ད་ཁོ་རྦད་ཕ་གིའི་ནང་ལོགས་སྟོབས་ཤུགས་ཆེ་ཤོས་དང་དབང་ཤུགས་ཆེ་ཤོས་བྱས་ནས་ཕ་གིའི་ནང་ལོགས་ད་ས་སྲུང་གྲབས་ཆད་རྨེག་མེད་དུ་རྫོང་དཀར་ནག་གཉིས་ཀྱི་རྫོང་དཔོན་ལ་ཁོ་གྲོགས་པོ་བྱས་ནས་ད་མི་མང་ལ་ཇག་པ་བརྒྱབ་ནས་བརྡབ་གསིག་ཞེ་པོ་བཏང་གི་ཡོད་འདྲ། ད་ཨ་ཁུ་ལགས་ཕ་གིར་བྱང་སྤྱི་ནང་ལམ་སང་ཁོ་ཕྱག་བྲིས་ཤིག་གནང་འདུག་ཨང་། ད་ཁྱོད་རས་ད་ལྟ་བར་དུ་རྦད་དེ་ཨ་ནི་ལས་ཀ་སྡུག་ཅག་ཞེ་དྲག་བྱས་ཤག་ད་དེ་བསམ་བཞག་ན་དགའ་གི་རེད། ད་ཁྲིམས་དང་མཐུན་པའི་ལས་ཀ་བྱས་ན་ཡག་པོ་ཡོང་གི་རེད། མ་གཞི་ད་དུང་མུ་མཐུད་འདི་བྱས་ན་ཡག་པོ་ཡོང་གི་མ་རེད་ཅེས་འདུག་ཕྱག་བྲིས་ཤིག་གནང་ཤག་ཉི་མ་གཅིག་ཁོ་ཡར་མཇལ་ཁ་སླེབས་ཤག་ཁོ་མཇལ་ཁ་ཡོང་དུས་ཁོས་འདུག་ཞུས་ཤག་ཁོ་མཇལ་ཁ་ཡོང་དུས་ཁོ་རྦད་མི་དང་མི་མ་འདྲ་འདུག་གསུངས། ཁོ་སྟོབས་ཆེན་པོ་བྱས་འགྲམ་པ་ཡས་ཚིག་ནག་པོ་བྱས་ད་དུང་ཚུར་སྐྱག་ཁྲལ་ཞིག་གིས་གསུངས་རེད། ངས་རྦད་ས་ཁུལ་དེ་འདུག་བྱས་ཇག་པ་བརྒྱབ་བསྡད་ཡོད་རེད། འདི་ཁྱེད་རང་གིས་བཟོ་བཅོས་རྒྱག་ཡོད་མ་རེད། ད་དུང་ངས་མུ་མཐུད་ད་ག་རང་བྱེད་ཀྱི་རེད་ཅེས་ཁོས་འདི་ཞུས་ཤག་ད་ཁྱེད་རང་དེ་རྒྱུན་མ་ཤེས། ད་ཁྱོད་རང་སྔོན་མ་བྱས་པའི་རྩད་གཅོད་ཀྱི་མེད། ད་ཕྱིན་ཆད་ཁྱོད་ཡག་པོ་བྱས་བསྡད་ན་བསྡད་རེད། མ་གཞི་ད་དུང་ཁྱོད་འདི་འདུག་བྱས་ན་ཡག་པོ་ཡོང་མ་རེད་ཅེས་གསུངས་ཤག་ཨ་ནི་ཉི་མ་གཅིག་ཁོས་རྫོང་ལ་ཡར་ལན་ཞིག་བཏང་ཤག་སང་ཉིན་ཁོ་རྩེད་མོ་རྩེ་ག་ཡོང་གི་ཡིན་ཅེས་ཞུས་ཤག་འོ་ད་འདི་ཡག་པོ་ཞེ་དྲག་བྱུང་། མར་བཀའ་གནང་ཤག་ཁོ་སང་ཉིན་ཡིན་གཅིག་མིན་གཅིག་ཁོ་རྩེད་མོ་རྩེ་ག་ཤོག་ད་ག་ཉིན་གང་ད་ག་ནི་ཞལ་ངོ་བློ་བཟང་ཟེར་མཁན་ད་སྨད་མི་ལྔ་འགྲོ་ཞིག་ཁོང་ཚོ་ཡར་བསྐོངས་ནས་གྲོས་བསྡུར་གནང་ཤག་ད་ ཁོ་སང་ཉིན་སྒ་ཆས་ཁོ་སྦག་རྒྱག་ག་ཡོང་གི་རེད། ཁོ་ཡོང་དུས་སྐས་འཛེག་སྒང་ནས་མར་བབས་འགྲོ་དུས་གཟབ་གཟབ་བྱས་གཟིམ་ཨ། ད་མེ་མདའ་རྒྱབ་སྐད་རྒྱབ་དེ་འདྲས་མ་བྱེད་ཨ་ཅེས་གསུངས་ཤག་སང་ཉིན་ཁོ་སྦག་རྒྱག་ག་སླེབས་ཤག་ཁོ་ཨབ་ཕྲུག་འདི་འདྲ་མང་པོ་ཁྲིད་བྱས་སྦག་རྒྱག་ག་སླེབས་བྱས། སྦག་རྒྱབ་དུས་ཁོས་ལག་པ་གཅིག་པས་མེ་མདའ་ཟིན་སོང་། རྩེད་མོ་རྩེ་གི་སོང་རེད། ཨ་ཁུ་ལགས་ཆེན་མོ་སྐོམ་པ་ནང་ལས་ཐུང་མདའ་བྱས་སོང་རེད། ཨ་ནི་སྦག་རྩེད་མོ་རྩེ་ཚར་ནས་ད་ལོག་གི་སོང་། ད་ཏིས་དེ་ཨ་ལི་ལྟོ་ཟ་ལྟོ་ཟ་མེད་ལྟོ་ཟ་གལ་ཆེན་བར་ང་ཡི་ལྟོ་ཟ་མེད། ཁོ་ལྟོ་ཟ་བསྡད་སོང་རེད། ལྟོ་ཟ་ཚར་ནས་མར་འགྲོ་གི་ཡིན་ཟེར་ཕྱིན་སོང་མ། རྡོ་བཅག་ག་ནས་མི་གཅིག་མར་ཐོན་མཁན་མི་འདུག་གསུངས། ཨ་ནི་མ་སྐད་ཆེན་པོ་ཞེ་པོ་བསྐྱོན་ཤག་ཁོའི་མིང་ལ་དཀོན་མཆོག་མཁྱེན་བརྩེ་ཟེར་གི། དཀོན་མཆོག་མཁྱེན་བརྩེ་སང་ཉིན་ཡིན་གཅིག་མིན་གཅིག་རྩེད་མོ་རྩེ་ག་ཤོག་ཨ་ང་སྒུག་བསྡད་ཀྱི་གསུངས་འདུག་ཨ། གཞི་ནས་གཞན་དབང་བློ་བཟང་ཟེར་མཁན་དེ་མར་ཐོན་བྱས་ཁོ་ཟིན་ཤག་ཁོ་ཟིན་པ་ར་འདིའི་གཞུག་གུ་དམག་མི་ལྔ་དྲུག་ཅིག་ཁོ་རུབ་བྱས་གང་ལྟར་ཁོ་མི་དྲུག་ཅིག་དྲུག་བདུན་ཅིག་རུབ་བྱས་ནས་ཁོ་སྟོབས་ཆེན་པོ་བྱས་ཤུགས་ཞེ་པོ་འདུག་གསུང་གི། ལ་ཁ་ཚ་འདུག་གསུང་གི། དམག་མི་ཅིག་རྒྱབ་ནས་ཁྲིད་བྱས་ཁོ་ལྟག་སྐྱེལ་ལོག་ཤག་མར་ཐད་ཅིག་གསུངས་ཤག་ད་ཁྱོད་རང་བས་ཚོད་ཟིན་ཅིག་ཐེངས་མ་ཁ་ཤས་ལབ་བྱུང་། ཁྱོད་མདོ་ཚོད་ཟིན་མ་སོང་། ད་ཡིན་ནའི་གལ་ཆེ་མ་རེད། ཁྱོད་བསམ་བློ་ཡག་པོ་བཏང་ཡིན་ན་འགྲིག་གི་རེད། ད་སྐབས་དེ་དུས་ཁོས་དགོངས་དག་ཟེར་ན་ད་གནས་སྐབས་ཀྱི་དོ་དམ་བྱས་བཞག་ཡ་མ་ཤེས་བསད་ཡག་བསམ་མེད་སོང་རེད། ད་ཁོ་དགོངས་དག་ཟེར་ད་ཁའི་ཟུར་མི་འདུག་གསུང་གི། གང་ཐུབ་ཀྱིས་ད་ག་བྱེད་བྱེད་བསྡད་ཀྱི་སོང་རེད། ཉི་མ་གཅིག་གཞན་བློ་བཟང་ཟེར་མཁན་དེ་ཡར་བཅར་བྱས་ཞུས་ཤག་ད་ཁོང་ཁྱེད་རང་མི་དེའི་སོང་རེད། སྙིང་རྗེ་བཏང་ན་རེད་མི་འདུག་ཁོ་བས་ད་བསད་གནང་ན་མ་ཤེས་སྡུག་སྡུག་སྡུག་གི་ཞུས་ཤག་ད་འོ་ན་བསད་ཤོག་ཨ་ནི་ཁོ་བསད་ནས་ཁོའི་གོ་ལག་དེ་ཁྲོམ་གཞུང་ལ་མར་བཀྲམ་ནས་དུས། མི་མང་པོ་ཧང་སང་རུ་ས། ད་ཨ་བོ་དཀོན་མཆོག་མཁྱེན་བརྩེ་རེད་པས། ཨ་བོ་རེད་པས། དེ་འདྲས་ཧང་སང་རུ་ད་གའི་ཉིན་ག་ད་ག་བྱང་རྒྱལ་སྲས་འབྲོག་ཤོག་ཟེར་མཁན་དེ་མཇལ་ཁ་ཕེབས་བྱས་ཁོ་རང་གསུངས་བྱས། ད་སྔོན་ཆད་བས་བྱང་སྤྱི་རིམ་པས་ཕེབས་རུ་སུ་གཅིག་ཁོ་བཏུལ་ཐུབ་མ་སོང་། ད་དེ་རིང་སྐུ་ངོ་ཁྱེད་རང་བས་ཁོ་བཏུལ་གནང་དུས་ཧ་ལམ་ད་ལྷའི་སྤྲུལ་པར་གྱི་མེད་འགྲོ་ཞེས་དེ་འདྲས་ཞུས་ཤག་འདིའི་སང་ཉིན་དེ་ནས་ཨ་ནི་བས་ཁྲོམ་གཞུང་ཁག་ལ་མཇལ་དར་ཕུལ་མཁན་དེ་དགའ་བསུ་ཞུ་མཁན་བྱས་ལུང་པ་སྐོར་བས་དེ་ཞལ་བདེ་ཞེ་པོ་བཟོས་གནང་ཤག་ད་དེ་ནས་མཐའ་མ་ཅིག་དེའི་ནང་ནས་ད་གོ་གནས་ར་མ་སོང་ན། མགྲོན་གཉེར་ཆེན་མོ་གི་གོ་གནས་དེ་ད་བཞེས་འདུག་ག་ལའོ། མགྲོན་གཉེར་ཆེན་མོ་གོ་གནས་དེ་ག་དུས་ནས་བཞེས་རེད། དེ་ནས་ལོ་ག་ཚོད་ཙམ་བས་དེ་མགྲོན་གཉེར་ཆེན་མོའི་ཐུགས་འགན་དེ་བཞེས་པ་རེད། དེ་ནས་མགྲོན་གཉེར་ཆེན་མོ་གི་ད་ལས་ཀ་ར་མ་སོང་ན་དེ་གཙོ་ཆེ་དེ་ག་རེ་ག་རེ་གནང་གི་ཡོད་རེད། མགྲོན་གཉེར་ཆེན་མོ་ཐུགས་འགན་བཞེས་ཏེ་བསྐོ་བཞག་གནང་ཡ་དེ་1947ནས་གནང་འདུག་ཨང་། ད་ཐུགས་འགན་གཙོ་བོ་དེ་ད་ནམ་རྒྱུན་མཛད་སྒོ་ཆ་ཆེན་གྱི་ད་ནམ་རྒྱུན་དྲུང་ཆེ་དང་ཆ་ཆེན་གྱི་མཛད་སྒོ་ཁག་ལ་འགོ་འདོམས་གནང་ཡ། ད་ནང་བཞིན་ད་མི་མང་གི་ད་མཇལ་ཁ་ཞུ་མཁན་དོན་དག་ཆེ་ཆུང་མ་གཏོགས་ཚང་མ་མགྲོན་གཉེར་ཆེན་མོ་བརྒྱུད་ནས་ཡར་ཞུ་དགོས། ལྷག་པར་དུ་ད་ཅིག་བཀའ་ཤག་ད་ཡིག་ཆ་གལ་ཆེ་དེ་ཚོ་སྤྱི་འགན་གྱི་ད་སྐུ་མདུན་ལ་སྙན་སེང་ཞུས་འདི་སྐུ་མདུན་ནས་མར་བཀའ་ཤག་ནང་བཀའ་ཤག་གིས་ཡིན་གཅིག་མིན་གཅིག་མགྲོན་གཉེར་ཆེན་མོ་མར་རྩིས་སྤྲོད་གནང་དགོས་ཀྱི། དེ་ད་སྤྱིར་བཏང་ཅིག་ལྷ་སའི་ནང་ཅིག་སྐུ་དྲག་གི་ཁྱིམ་ཚང་དེ་འདྲ་ཆེན་པོ་ཡོད་རེད་ཟེར་གྱི་འདུག་ཆུང་ཆུང་ཡོད་རེད་ཟེར་གྱི་འདུག་ཅིག་ཕ་ལྷ་གི་དེ་ཁྱིམ་ཚང་དེ་ཅིག་ཆེ་ཆུང་ག་ཚོད་ཙམ་ཡོད་རེད། དེ་ནས་གཞིས་ཀ་ར་དེ་ཚོ་ག་བ་ག་བ་ཡོད་རེད། ད་གཞིས་ཀ་དེ་རྒྱལ་རྩེ་དཔལ་འབྱོར་ལྷུན་པོ་བཅས་གཞིས་ཀ་དེ་ཡོད་རེད། རྒྱལ་རྩེ་དཔལ་འབྱོར་ལྷུན་པོ་བཅས་དེ་ནས་ད་འབྲོང་རྩེ་གཞིས་ཀ་ཟེར་མཁན་དེ་རྒྱལ་བ་སྐུ་ཕྲེང་14་སྒང་ཡར་ཕུལ་བ་རེད་ཅེས་གསུང་གི་ཤིང་། ད་ད་ལྟ་ཡོད་དེ་རྒྱལ་རྩེ་དཔལ་འབྱོར་ལྷུན་པོ་བཅས་གཙང་རྒྱལ་རྩེ་དགོན་ལ་ཡོད་རེད། དེ་ནས་ཁྱེད་རང་ཚོ་ཡང་ཅིག་རྒྱལ་རྩེ་དུ་བ་ཅིག་ན་ཕ་ལྷ་སྒེར་གྱི་སློབ་གྲྭ་ཅིག་ཡོད་ས་རེད། རེད་རེད། སྒེར་གྱི་སློབ་གྲྭ་དེ་གི་ཅིག་དགོས་མཁོ་ར་མ་སོང་ན་ག་རེ་ག་རེ་རེད། དེ་ཅིག་སོ་སོ་རང་གི་བས་དེ་ཁྱིམ་ཚང་གི་མིའི་སློབ་སྦྱོང་སྤྲད་ཡ་དེ་འདྲ་རེད་པས། ཅིག་ས་གནས་ཀྱི་མི་སེར་དང་ཚང་མ་སློབ་སྦྱོང་སྤྲད་ཡ་དེ་འདྲ། དེ་སློབ་གྲྭ་དེ་དགོས་མཁོ་དེ་ག་རེ་རེད། དེ་ལོ་ག་ཚོད་ཅིག་རྒྱུན་སྐྱོང་ཐུབ་ཡོད་རེད། ད་དེ་དེ་རེད་ཤག་ད་ལྟ་ངའི་དབུ་ལ་སྐུ་མདུན་རྒྱལ་རྩེ་ཞུ་དུས་སྔོན་མ་ད་རྒྱལ་རྩེ་ང་ཚོའི་གཞིས་ཀ་དེ་དཔལ་འབྱོར་ལྷུན་པོ་གི་གཞིས་སྐྱོང་ཕྱག་ལས་གནང་དུས་ད་གཞིས་ཀ་དེ་མི་སེར་ད་སྤུ་གུ་ཕན་ཐོགས་ཡོང་གི་རེད་དགོངས་སློབ་གྲྭ་བཙུགས་གནང་འདུག་ད་སློབ་གྲྭ་དོ་བདག་ནས་ད་སློབ་ཡོན་མ་དགོས་པ་ཨ་ནི་བོད་ཡིག་དང་ལུས་རྩལ་ནས་སློབ་སྦྱོང་ཁྲིད་གནང་ཤག་ཕལ་ཆེར་ད་ལོ་དྲུག་བདུན་ཅིག་དེ་འདྲས་གནང་ཡོད་འདྲ། ད་དེང་སང་བཙན་བྱོལ་སྤྱི་ཚོགས་ནས་པར་སྐྲུན་བྱས་བཞག་པའི་ཅིག་དེབ་མང་པོ་ཅིག་གི་ནང་ད་ཆུ་བཞི་སྒང་དྲུག་གི་དེ་ར་འགོ་ཁྲིད་དེ་ཚོ་ཡིན་ན་རེད། དེ་ནང་གི་དཔེ་དེ་ཅིག་དམག་རྒྱབ་པའི་དེ་འདྲ་གི་མི་ཡིན་ན་རེད། ཅིག་དེབ་མང་པོ་ཅིག་གི་ནང་ང་ཚོ་ཅིག་ད་ཕ་ལྷ་མགྲོན་གཉེར་ཆེན་མོ་དེ་དཔེ་དེ་འདི་སྙན་སེང་ཞུ་ཡ་ཡིན། ཕ་ལྷ་མགྲོན་གཉེར་ཆེན་མོ་འདི་གསུང་གི་འདུག་ཟེར་དེ་འདྲ་དེབ་མང་པོ་ཅིག་ནང་མཐོང་ཡོང་གི་འདུག་ཅིག་ཆུ་བཞི་སྒང་དྲུག་དང་ད་སྐབས་དེ་དུས་ཀྱི་མདོ་སྟོད་སྨད་ཀྱི་དཔོན་ཁག་དེ་འདྲ་གི་དཔེ་དེ་ཅིག་ཕ་ལྷ་མགྲོན་གཉེར་ཆེན་མོ་ཡོད་པ་དེ་མགྲོན་གཉེར་ཆེན་མོ་རང་དཔེ་དེ་ཅིག་ཐད་ཀར་འབྲེལ་བ་ཡོད་མཁན་དེ་འདྲ་ཅིག་རེད། བོད་གཞུང་དང་རྒྱལ་བ་རིན་པོ་ཆེ་ད་མགྲོན་གཉེར་ཆེན་མོ་དེ་བར་གྱི་ཟམ་པ་བཟོ་འདྲ་ཅིག་རེད། ད་མགྲོན་གཉེར་ཆེན་མོ་དེ་ཁོང་ཚོ་འབྲེལ་བ་དེ་དེའི་སྐོར་དེ་ཁྱེད་རང་ཚོ་ག་རེ་གསུངས་མྱོང་དེ། ད་དེ་དེ་བྱུང་སོང་། ཨ་འབྲུག་མགོན་པོ་བཀྲ་ཤིས་ཟེར་མཁན་དང་པོ་ཨ་རོགས་མགྲོན་གཉེར་ཆེན་མོ་བྱས་དང་། དེ་རྗེས་ནས་ཨ་འབྲུག་མགོན་པོ་བཀྲ་ཤིས་དེ་ཞུས་ཤག་ད་རྒྱ་མིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་ད་ ཁམས་པ་མང་པོ་ཅིག་དབུས་གཙང་ངོས་ཚུར་བསྡད་ཡོད། ད་དེ་གས་ཚུར་རུག་རུག་ཚུར་བསམ་བློ་གཏང་དགོས་ཞེས་འདི་ཞུས་འདུག་ཨང་། འོ་ད་འདི་བྱས་ན་ཡག་པོ་འདྲ་བྱུང་ཤག་ད་ག་རང་བྱས་ན་མ་གཞི་ལྷ་སའི་ནང་ལོགས་ཟིང་ཆ་ལངས་ཡོང་ན་རྒྱལ་བ་རིན་པོ་ཆེ་ཐུགས་མ་སྤྲོ་ཞིག་འདུག་བོད་མི་མང་ལ་བརྡབ་གསིག་ཆེན་པོ་ཡོང་གི་རེད། བྱས་ཙང་ད་ངའི་བསམ་བློ་སྔོན་ལ་ཅིག་ས་བཙན་པོ་ཞིག་ཕྱིན་རྗེས་སྒྲིག་འཛུགས་བཟོ་ནི་འདི་ཡག་པོ་མེད་འགྲོ། ཡིན་ནའི་ད་འདི་བྱས་གཙོ་བོ་ད་ཁྱེད་རང་ཚོ་ནང་ཁུལ་བའི་གྲོས་བསྡུར་ཡག་པོ་བྱས་ནས་ནི་གྲོས་གཞི་ངོ་མ་འདི་སྐོར་ག་ལེ་ག་ལེ་བསམ་བཏང་ན་འདི་ཡག་པོ་མེད་འགྲོ་ཅེས་འདི་གསུངས་བྱས། ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ཉི་མ་གཅིག་ཡར་བཅར་བྱས་ཡང་ཞུས་ཤག་ད་ང་ཚོས་སྒྲིག་འཛུགས་བཟོས་ཡོད། ཡིན་ནའི་ད་ང་ཚོ་ལག་པ་སྟོང་པ་དེ་བས་འགྲིག་ཡ་མི་འདུག་ལག་ཆ་དགོས་ཀྱི་འདི་བོད་གཞུང་ནས་གནང་རོགས་གནང་འདི་ཞུས་ཤག་ད་འདི་རྒྱུན་འགྲིག་ཡ་ཡོད་མ་རེད། བོད་གཞུང་ནས་གནང་བ་ཡིན་ན་རྒྱ་མི་དམག་གིས་ཞིག་ད་དོན་མེད་ཀྱི་རྙོག་དྲ་ཆེན་པོ་ཡོང་གི་རེད། བྱས་ཙང་གཙང་དགའ་སྤྱོད་ནས་ད་གཞུང་གི་ལག་ཆ་སྟོན་ཡག་ཐབས་ཤེས་བྱས་ནས་འདི་བེད་སྤྱོད་གཏོང་གི་འདི་ཡག་མེད་འགྲོ། གལ་སྲིད་རྒྱ་མིས་ཧ་གོ་བ་ཡིན་ནའི་ཁམས་པས་ཇག་པ་རྒྱབ་ནས་ཁྱེར་ཤག་ཟེར་ཡ་མ་གཞི་བོད་གཞུང་སྤྲད་ཤག་ཟེར་ཡ་མི་འདུག་ག་ཡིན་ནའི་ད་འདི་ག་འདྲ་ཡིན་མིན་ངས་རྩད་གཅོད་བྱེད་དགོས། དམག་སྤྱི་ཁ་ནས་མར་ཡིག་ཆ་དེ་ག་བཞེས་ནས་མར་རྩད་གཅོད་གནང་དུས་འདི་ནང་ལོགས་ཡོད་པའི་ལག་ཆ་དེ་ག་རྦད་གསར་པ་འདྲ། ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ལྡེ་མིག་འདུག་བཏང་བྱས། འོ་ད་ཁྱེད་རང་ཚོ་མིག་བརྗོད་ན་ལག་ཆ་ལུས་མི་འདུག་ག་འདི་ནང་ལོགས་ཡོད་པའི་ཚང་མ་གསར་པ་རེད། ཨ་ནི་ཁོང་ཚོས་གཙང་དགའ་སྤྱོད་ནས་ཕར་ཕྱིན་བྱས་ལག་ཆ་དེ་ག་བཏོན་ནས་སྙེ་མོའི་ནང་ཕར་ཕྱིན་བྱས་རྒྱ་མི་དེ་དམག་རྒྱབ། རྒྱ་མི་ཞེ་པོ་ཅིག་མང་པོ་ཟེར་ཆུ་བཞི་སྒང་དྲུག་སྐད་གྲགས་ཆེན་པོ་ཞེ་པོ་བྱུང་ཤག་ད་སྟབས་མ་ལེགས་ཅིག་ལ་ཡང་མི་ག་ཁམས་ལ་མི་ག་ཟིང་ཆ་ལངས་འདུག་ཨང་། ད་ཨ་འབྲུག་མགོན་པོ་བཀྲ་ཤིས་མར་ཁམས་མར་འགྲོ་བྱུང་ཤག་ད་མི་ག་ཕྱིན་པའི་བར་དེ་ད་དེའི་ནང་ལོགས་ཡང་ཆུ་བཞི་སྒང་དྲུག་ཁོ་རང་ཚོ་ནང་ཁུལ་མ་འཆམ་ཅིང་ད་སྒྲིག་འཛུགས་དེ་འཐོར་ཡ་ཉེན་ཁ་ཡོད་པ་འདྲ། ལམ་སང་མར་ཁམས་ལ་མར་ཡི་གེ་བཏང་གནང་ཤག་ལན་བཏང་གནང་ཤག་ཨ་འབྲུག་མགོན་པོ་བཀྲ་ཤིས་ཁྱེད་རང་ཡར་ཡོང་ན་མ་གཞི་འདི་སྒྲིག་འཛུགས་འཐོར་ར་ཅེས་གསུངས་ཤག་དེ་ཁོ་རང་ཡར་སླེབས་ཐུབ་མི་འདུག་འདི་སླེབས་མ་ཐུབ་ཙང་ལམ་སང་བཀའ་ཤག་ཡར་བཀའ་མོལ་གནང་འདུག་ད་ཕ་གིའི་སྒྲིག་འཛུགས་འཐོར་ན་འགྲིག་མི་འདུག་ད་འདི་ང་ཚོ་ཡིན་གཅིག་མིན་གཅིག་ཟིན་དགོས་ཀྱི། ཕ་གིར་ད་འགོ་ཁྲིད་མཁན་བཏང་གནང་དགོས་ཀྱི་ཅེས་རྣམ་སྲས་གླིང་ཁོང་རྩེ་དཔོན་དང་བཀྲས་ཁང་ཁོང་མཁན་ཆུང་ཁོ་རང་གཉིས་ཕ་གིའི་ཆུ་བཞི་སྒང་དྲུག་འགོ་ཁྲིད་འདུག་བཏང་གནང་ཤག་ད་དེ་ནས་མཐའ་མ་བས་ད་55ནས་བྱས་ཏེ་ད་རྒྱ་མིའི་ལན་ནས་སོང་བྱས་ད་ཡག་པོ་ཡོང་ས་མ་རེད། ད་མཐའ་མ་བས་ད་ཅིག་རྒྱ་གར་ཕེབས་དགོས་ཁེལ་གི་རེད་ཟེར་དེ་འདྲ་བས་ད་སེམས་པའི་ནང་གྲ་སྒྲིག་ཡོད་ས་རེད། ད་དེ་འདྲ་བྱེད་དུས་ཅིག་མཐའ་མ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་པའི་སྐབས་དེ་གསང་བ་ཞེ་པོ་ཅིག་བྱས་ཡོད་ས་རེད། ད་དེ་མགོ་ནས་གཞུག་གུ་བར་དུ་འགན་གཙོ་བོ་འཁྱེར་མཁན་ད་མང་པོ་ཡོད་ཀྱི་རེད། དེ་ནང་གི་གཙོ་བོ་ཅིག་ཕ་ལྷ་མགྲོན་གཉེར་ཆེན་མོ་ཡིན་ས་རེད། ཅིག་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་ཡ་དེ་གྲ་སྒྲིག་དང་དེ་ནས་གསང་བ་བྱེད་དགོས་དེའི་སྐོར་དེ་ཅིག་ག་འདྲ་ག་འདྲ་བྱས་ཡོད་མེད་དེ་མགྲོན་གཉེར་ཆེན་མོ་ཁྱེད་རང་ཚོ་ག་རེ་ག་རེ་གསུངས་ཡོད། ད་དེ་དེ་རེད་ཤག་ད་རྒྱ་མིའི་བཙན་དབང་འོག་ནས་ད་རྒྱལ་བ་རིན་པོ་ཆེ་དེ་ད་ཡོངས་གྲགས་སྒང་ནས་གདན་འདྲེན་ཞུ་ཐུབ་ཞེ་པོ་ཅིག་ཁག་པོ་རེད་དོ། ད་དེ་གསང་བའི་སྒང་ནས་གདན་འདྲེན་ཞུ་དགོས་དུས་ད་མི་བསམ་བློ་ཡག་པོ་བཏང་ཐུབ་མཁན་ཅིག་དང་བློ་ཁོག་ཆེན་པོ་ཅིག་དངོས་གནས་གཞུང་སྲིད་བརྟན་པོ་མི་ཅིག་མེད་དུས་ཞེ་དྲག་ཁག་པོ་རེད་ཤག་བྱས་ཙང་ད་བཀའ་ཤག་ནས་ད་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་དེ་འགན་འཁྲི་ཚང་མ་གནང་འདུག་ད་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་ད་ཐུགས་གཤིས་བདེ་པོ་དགོངས་པ་རྒྱ་ཆེན་པོ་བཞེས་འདུག་བློ་ཁོག་ཆེན་པོ་དེ་འདྲས་ད་གཞུང་ད་བོད་གཞུང་གཞུང་ཞབས་ཕུལ་བྱུང་ཞིག་ཡིན་དུས་བཀའ་ཤག་ནས་འགན་འཁྲི་འདུག་གནང་ནས་ད་དེ་ཚུར་ཕེབས་ཡག་གི་ད་ཞིབ་ཕྲའི་འཆར་གཞི་དེ་ཚང་མ་བཏིང་གནང་འདུག་ད་མི་སྣ་གཏན་འཁེལ་ད་ཕེབས་ལམ་ག་འདྲས་ག་འདྲས་ཕེབས་དགོས་ཡོད་མེད། ཨ་ནི་ད་ག་ནང་བཞིན་ད་སློབ་གླིང་གི་གཟིགས་སྐོར་ཕྱི་ནང་གཉིས་ཆར་ལོག་དམག་མི་ད་སེར་སྐྱ་མི་མང་མང་ཐག་བཙུགས་གནང་ད་ཡར་མར་འགྲོ་མཁན་ཚང་མ་ལ་ལུས་ཤིག་བཏང་གནང་དེ་འདྲས་བཟོས་གནང་ཤག་སྐུ་མདུན་ཚུར་ཕེབས་ཡག་ད་མི་གཞན་དག་ཧ་གོ་བ་ཡིན་ན་ད་གསང་བ་འདི་ཤོར་ཡག་ཉེན་ཁ་ཆེན་པོ་ཡོད་དུས་ད་ཉིན་མ་ཚུར་མ་ཕེབས་གོང་ཉི་མ་གཅིག་སྔོན་ལ་སྒོ་སྲུང་འདི་ག་ཚོགས་འདུ་སྐོར་གསུངས་བཞག་ད་མཚན་ནག་གུང་ང་ཚོ་ལྟ་སྐོར་ཡོང་དུས་ཁྱེད་རང་ཚོ་ཞོ་མར་བི་ཅི་ལི་བ་དེ་འདྲས་བྱས་ཆོག་མ་ཡོང་། ཕན་ཚུན་སྐད་ངོ་ཆོད་དགོས་རེད་ཅེས་འདི་གསུངས་བཞག་སྐབས་དེ་དུས་ད་ལྟ་ཚུར་ཕེབས་དུས་ད་ལྟའི་ཅིག་ཆོལ་ཁ་གསུམ་ཟེར་ཡ་དེ་མི་མང་འཐུས་མི་ཟེར་མཁན་དེ་མི་འདུག་ད་གཞུང་ཞབས་རྙིང་པ་ཚོ་ཕར་ཚུར་བཀའ་མོལ་གནང་ནས་ད་རྒྱལ་བ་རིན་པོ་ཆེ་བཀའ་འདྲི་ཞུ་གི་ཞུ་གི་བྱས་འདུག་ཚུར་ཕེབས་ཤག་ད་ཐོག་མར་བོད་ནས་ཚུར་ཕེབས་དུས་ད་དཔོན་པོ་འདྲ་བོ་དེ་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་ཡིན་པའི་ཁུལ་གྱིས་སྔོན་ལ་མར་ཐོན་ཕེབས་ཤག་དེ་ནས་དེའི་གཞུག་དེ་ད་རྒྱལ་བ་རིན་པོ་ཆེ་གི་ན་བཟའ་དཀྱུས་མ་བཞེས་བྱས་གཡོག་པོ་ཡིན་པའི་ཁུལ་གྱིས་འདུག་ཚུར་ཐོན་ཕེབས་ཤག་ད་ཕྱིའི་སྲུང་སྐྱོབ་དེ་ཆོལ་ཁ་གསུམ་མཉམ་རུབ་སྒང་ནས་ཚུར་ཞུས་ཤག་ཆུ་བཞི་སྒང་དྲུག་གྲྭ་ཆས་མེད་མི་སྐུ་སྲུང་མེད་མི་འདུག་ཅེས་རྒྱ་གར་ས་མཚམས་དུ་གདན་འདྲེན་ཞུས་ཤག་ད་ནང་བཞིན་ད་རྒྱ་གར་ཚུར་མ་ཕེབས་གོང་ནས་ལྷ་སར་ཡོད་པའི་རྒྱ་གར་གཞུང་ཚབ་ལ་འབྲེལ་བ་གནང་ཤག་ད་རྒྱལ་བ་རིན་པོ་ཆེ་རྔམ་བརྗིད་མ་གཞི་ཕར་རྒྱ་གར་ཕེབས་ཡག་རེད་ཟེར། ཁྱེད་རང་གིས་ཕར་རྒྱ་གར་གཞུང་ལ་འབྲེལ་བ་བྱེད་རོགས་གྱིས་ཟེར། རྒྱ་གར་གཞུང་ཚབ་ཀྱིས་རྒྱ་གར་གཞུང་ལ་འབྲེལ་བ་ཞུས་ནས་རྒྱ་གར་གཞུང་ནས་ལམ་སང་བཀའ་ལན་སླེབས་ཤག་རྒྱལ་བ་རིན་པོ་ཆེ་ཕར་ག་དུས་ཕེབས་ནའི་དགའ་བསུ་ཡོད་ཅེས་ཕར་ཕེབས། ཕ་གིར་ཕེབས་དུས་ལམ་སང་ཁོང་ཚོས་དགའ་བསུ་ཞུས་དུས་ད་རྒྱལ་བ་རིན་པོ་ཆེ་ཕ་གིར་རྒྱ་གར་ས་ཐོག་ཕེབས་ནས་རྒྱ་མི་གཞི་ནས་གཉིད་སད་ནས་རྒྱ་མིས་མིང་ཁུར་བཏོན་ཡོད་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་གཏེར་པོ་ཕ་ལྷ་ཐུབ་བསྟན་འོད་ཟེར་དང་ཨ་ནི་ཟུར་ཁང་དབང་ཆེན་དགེ་ལེགས་ལེའུ་ཞབས་བརྟན་དར་བ་འདི་གས་ཡིན་ཅེས་མིང་ཁུར་བཏོན་ཡོད་རེད། ད་དེ་ཕ་གིར་བཞུགས་མཁན་བོད་བཞུགས་མཁན་བགྲེས་པོ་མང་ཆེ་མཁྱེན་གྱི་ཡོད་རེད། ད་དེ་ནས་59ལ་བཙན་བྱོལ་ཕེབས་འགྲོ་དུས་ཀྱི་ཕ་ལྷ་ཁྱིམ་ཚང་གི་མི་ག་ཚོད་ག་ཚོད་ཙམ་རྒྱ་གར་ཐར་ཡོད་རེད། ད་དེ་དུས་ང་ཚོ་ཁྱིམ་ཚང་ནས་པཱ་ལགས་བཅས་ཨ་ཁུ་ལགས་ཀུན་བཀྲིས་བཅས་ཇོ་ལགས་བཅས་ཁོང་ཚོ་གསུམ་མ་ཞིག་ཐར་ཡོད་མ་རེད། གང་ཡིན་ཞེ་ན་ད་དེ་ཕེབས་སྒོ་ལྷ་མོ་དེ་ཨ་ནི་འདི་ཨ་ཁུ་ལགས་ཕྱི་མ་གསུངས་འདུག་ཨང་། དེ་རྒྱུན་མཁྱེན་མི་འདུག་ ད་ངས་རྒྱལ་བ་རིན་པོ་ཆེ་ཚུར་གདན་འདྲེན་ཞུ་ཡག་འགན་དེ་ངས་འཁྱེར་ཡོད། ད་དེ་ནང་མི་བུ་ཕྲུག་དང་གཞིས་ཀ་བློས་མ་བཏང་བར་སྐུ་མདུན་གདན་འདྲེན་ཞུ་ཐུབ་མི་འདུག་ད་ཁྱེད་རང་ཚོ་ཁྱོ་ག་དེ་ག་ཚུར་ཡོང་ན་མ་གཞི་ཏན་ཏན་རྒྱ་མི་སྡུག་དེ་རེད། ད་སྐྱེ་དམན་དེ་སྤུ་གུ་ག་རེ་བྱས་ན་དྲག་གི་རེད་ཅེས་འདུག་བྱས། ད་པཱ་ལགས་དེ་ཨ་ཁུ་ལགས་སྐུ་མདུན་ཇུ་ལགས་ཁོ་ཚུར་ཁྲིད་ཕེབས་རེད། ང་ཚོ་ཕ་གིར་འདུག་ལས་དགོས་ཡ་དེ་མ་བསྡད་པར་སྐུ་མདུན་ཚུར་གདན་འདྲེན་ཞུ་ཐུབ་མི་འདུག་ཅེས་གསུངས་འདུག་ཨང་། ད་ཁྱེད་རང་ཚོ་ཅིག་ད་ཨ་མ་དང་བུ་ཚང་མ་ནི་འདུག་སེ་ཅིག་ཁྱོ་ག་ཚང་མ་རྒྱ་གར་ཐར་སོང་། ད་ཨ་མ་དང་བུ་ཚོ་བུ་རྐྱང་རྐྱང་ཁྱེད་རང་ཚོ་ལུས་ཡོད་པ་འདྲ། ཨ་ནི་ཁྱེད་རང་ཚོ་ད་ཅིག་སྤུ་གུ་མང་པོ་ཡོད་རེད་ཟེར། ཕ་ལ་ཁྱིམ་ཚང་སྤུ་གུ་མང་པོ་ཡོད་རེད་ཟེར་གོ་མྱོང་། ཨ་ནི་ཁྱེད་རང་ཚོ་སུས་ལྟ་རྟོག་བྱེད། ཨ་ནི་ཁྱེད་རང་ཚོ་ཅིག་ལྟ་རྟོག་བྱེད་མཁན་སུ་ཡོད་རེད་དེ་འདྲ། ད་དེ་ཟིང་འཁྲུག་ཚང་ནས་ཨ་ནི་ད་པཱ་ལགས་དང་ཨ་ཁུ་ལགས་ཁོང་ཚོ་ཕར་ཕྱི་རྒྱལ་ཕར་ཐད་ནས་ད་ཨ་མ་ལགས་བཙོན་ཁང་ནང་དུ་སླེབས་རེད། ཨ་མ་ལགས་བཙོན་ཁང་ནང་སླེབས་དུས་ད་ང་ཚོ་ལྟ་རྟོག་བྱེད་མཁན་དེ་ང་ཚོའི་སྨན་མས་རེད། སྨན་མས་ཟེར་ན་ད་སྤུ་གུ་དང་མ་མ་ཟེར་བ་རེད། ད་ང་ཚོ་བྱིས་ཕྲུག་ཚང་ལས་བསྡད་འདུག་ལས་བསྡད་པ་རེད། སྨན་མས་ཀྱིས་ད་ང་ཚོ་འདུག་གསོས་བྱས། ཨ་ནི་སྤུན་ཀྱག་ད་ཉམ་ཐག་ག་རག་ཡར་ཐོན་མི་སྲིད་དུས་སྤུན་ཀྱག་ཉམ་ཐག་ག་རེད་བ། ད་ཁོང་ཚོའི་སར་དུ་སློང་ག་ཕྱིན། དངུལ་དེ་བྱུང་དེ་ཨ་ནི་བ་ཕྱུགས་ཉོས། བ་ཕྱུགས་ནས་ཨ་ནི་འོ་མ་བཞོས། ཨ་ནི་ཞོ་དང་འོ་མ་བཞོས། དེ་འདྲའི་ཕར་བཙོང་སྟེ་དེ་འདྲའི་ཚེ་སྲོག་གི་བསྡད་པ་རེད། ཨ་ནི་ཨ་མ་ལགས་བཙོན་ཁང་ནང་ཕལ་ཆེར་ལོ་2་མན་ཙམ་བཞུགས་མེད་འགྲོ། དེ་འདྲའི་ཕྱིན་ནས་མར་ཕུད་དུས་བཙོན་ཁང་ནང་བ་ལན་ལེན་དང་སློབ་སྦྱོང་གནང་འདུག་ཨང་། འདི་བ་ལན་ཡག་པོ་ཞེ་དྲག་ལེན་གནང་གི། མར་ཕེབས་ནས་ཨ་ནི་ཨ་ཅག་ལགས་ཁོང་ཚོ་དང་སྨན་མས་ཁོང་ཚོ་བ་ལན་བསླབས་ནས། ཨ་ནི་མི་རྩ་ནས་ཚུར་བ་ལན་བསླབ་རྒྱུ་ལེན་དེ་ཕར་བཙོང་། ང་ཚོས་ད་རྩྭ་བརྐོ་ག་ཕྱིན། བ་ཕྱུགས་འཚོ་ག་ཕྱིན། འདུག་སེ་འཚོ་བ་སྐྱེལ་བསྡད་པ་རེད། ད་ཡང་ཅིག་59དོན་རྐྱེན་དེ་ཚར། རིག་གནས་གསར་བརྗེ་དེ་ཚར། ད་ཅིག་80གྲངས་དུ་བ་ཅིག་ཕྱོགས་ཡོངས་ནས་ཅིག་དཀར་འདོན་འདྲ་ཅིག་ཅིག་ཡོང་དུས། ཡང་སྔ་མའི་སྐུ་དྲག་གི་རྒྱུད་པ་སྤུ་གུ་དེ་ཚོ་ཅིག་སློབ་སྦྱོང་གི་གོ་སྐབས་ཡིན་ན་རེད། ཅིག་ད་ཆབ་སྲིད་གྲོས་ཚོགས་ཡིན་ན་རེད། དེ་འདྲ་གི་ཅིག་གོ་གནས་སྤྲད་ཡ་རེད། ལས་ཀ་སྤྲད་ཡ་དེ་འདྲ་མང་པོ་ཅིག་ཡང་ཡོང་གི་འདུག་ཅིག་ཕ་ལ་ཁྱིམ་ཚང་གི་ཅིག་རྒྱུད་པ་དེ་ཚོ་ཅིག་ལོ་ཆུང་བ་དེ་ཚོ་ཅིག་སློབ་སྦྱོང་གི་གོ་སྐབས་སློབ་གྲྭ་བཏང་ཡ། ཡང་དེ་ནས་ཅིག་ཤེས་ཡོན་ཅན་ཡོད་པ་ཡིན་ན་ཅིག་ལས་ཁུངས་འདྲ་དེ་འདྲ་གི་ཅིག་དམིགས་བསལ་གྱི་དེ་འདྲ་ཅིག་ལྟ་རྟོག་ར་ཐོབ་ཡོད་ན་མེད་ན། ད་ང་ཚོའི་དུས་ཚོད་དེ་ཅིག་ད་སློབ་སྦྱོང་གོ་སྐབས་ད་ཅིག་ལས་ཀ་རག་ཞིག་རྩ་བ་ཉིད་ནས་ཡོང་ཡོད་མ་རེད། གང་ཡིན་ཞུ་ན་ད་ནང་མི་བོད་གཞུང་དགའ་ལྡན་ཕོ་བྲང་ཞབས་ཕྱི་ཞུས་པ་ཞུ་བ་ལོག་སྤྱོད་ནང་མི་ཆགས་བསྡད་པ་རེད། ལོག་སྤྱོད་ནང་མི་ཟེར་དུས་ད་སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་མ་རེད། ད་ལས་ཀ་རག་ཡ་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད། སློབ་གྲྭ་ཆུང་བ་འགྲོ་ཡ་གོ་སྐབས་ཡོད་རེད། སློབ་གྲྭ་འབྲིང་བ་འགྲོ་ཡ་གོ་སྐབས་ཡོད་མ་རེད། ད་དེ་ནས་བཙན་བྱོལ་ཕེབས་ཚར་བའི་རྗེས་ལ་ད་ཕ་ལྷ་མགྲོན་གཉེར་ཆེན་མོ་ད་བཙན་བྱོལ་ཕེབས་ཚར་བའི་རྗེས་ལ་ཅིག་ཐུགས་འགན་གཙོ་བོ་དེ་ཕྱག་ལས་ག་རེ་ག་རེ་གནང་འདུག་ད་བཙན་བྱོལ་ཚུར་ཕེབས་ནས་ཨ་ནི་དེ་རྒྱལ་བ་རིན་པོ་ཆེ་ད་བོད་གཞུང་གི་སྒྲིག་གཞི་གསར་པ་བཟོས་གནང་ནས་ནང་སྲིད་བཀའ་བློན་དང་བཀའ་བློན་ཁྲི་པ་གཅིག་ལྕོགས་ལ་ཟུར་ཁང་གསང་བ་ཆེན་མོའི་ཕྱག་རོགས་བསྐོ་བཞག་གནང་ཤག་ད་སྐབས་དེ་དུས་ཕི་ནས་ཚུར་ཕེབས་མཁན་ད་གཞུང་ཞབས་རྙིང་པ་ཚོས་སྐུ་ལས་ཞེ་པོ་ཅིག་བཟོ་ཏིག་ཏིག་ཨ་ཁུ་ལགས་ཆེན་མོ་རང་གསུང་གི་འདུག་རྦད་དེ་ཁྱེད་རང་ཚོ་ཕ་གིར་ཁྱེད་རྒྱ་མིའི་ཆབ་སྲིད་འོག་ལས་ཀ་སྡུག་འདི་ག་མྱངས་པ་རེད་དེ། ང་ཚོ་དེ་ལས་དཀའ་ངལ་ཞེ་དྲག་བྱུང་། ད་གཞུང་གསར་པ་གཅིག་བཙུགས་དགོས་རེད་དེ། ལས་ཁུངས་གསར་པ་བཙུགས་དགོས་རེད། མི་ག་ད་གཞིས་ཆགས་གསར་པ་བཙུགས། ད་ཕྱག་ལས་གནང་མཁན་མང་ཆེ་ད་ཚང་མ་ལ་རྦད་དེ་རང་ཁ་རང་གསོ་རེད་གསུངས་པའི་གཞུང་ནས་ཞབས་ལ་བསྟན་ཏེ་ཞུས་ཡོད་མ་རེད་གསུངས་རེད། རྦད་ཞལ་ལག་ཅིག་ལས་མེད་ན་བག་ལེབ་སྐམ་པོ་ཅིག་ལས་མེད་ཕར་ཚུར་བགོ་བཤའ་དེ་འདྲས་ཅིག་ཆུད་ཡོད་ཅེས་དེ་ག་ཅིག་དཀའ་ལས་ཡོད་གསུངས། ད་སློབ་གྲྭ་ཅིག་ཆ་བཞག་ན་ད་དཔེར་ན། ཕྲེང་རིང་ལྷ་ལྕམ་ཞོལ་དུ་སྐུ་ངོ་དམ་པ་ཉིད་མ་སུ་རི་སློབ་གྲྭ་དེ་ག་ཡག་པོ་བཙུགས་གནང་ཐུབ་པ་རེད། ཨ་ནི་རྡ་རམ་ས་ལའི་གཞུང་གི་དེ་ཚོ་དཔེ་ཡག་པོ་བཟོས་གནང་ཤག་བྱས་ཙང་མི་གཙོ་བོ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་མི་སྐྱབས་བཅོལ་གཞུང་འདུག་བཙུགས་པ་རེད་དེ། ཡིན་ནའི་ད་དེ་ཁང་པ་ནང་མ་སོན་དང་པོའི་གཅིག་རྩིག་གདན་བཏིང་མཁན་དེ་གཞུང་ཞབས་རྙིང་པ་ཚོའི་སྐུ་ལས་ཡིན་ཀྱང་དེ་ག་སྐུ་ལས་ཡིན་ཀྱང་དེ་བྱུང་ཤག་ལྷག་པར་དུ་ད་རེས་2016ལོ་ལ། རྒྱལ་བ་རིན་པོ་ཆེ་ཕ་གིའི་ཡུལ་ཁྲག་ལ་ཞབས་སོར་འཁོད་དུས་གཟིམ་ཆུང་མཇལ་ཁ་རག་དེ་དུས་གསུང་གི་འདུག་སྔ་མོའི་གཞུང་ཞབས་རྙིང་པ་དེ་དངོས་གནས་དྲང་གནས་ཅིག་སེམས་ཤུགས་ཆེན་པོ་དང་རྡོག་རྩ་གཅིག་སྒྲིལ་ཧ་ལས་པའི་དཀའ་ལས་བརྒྱབ་སོང་ཨང་། ལྷག་པར་དུ་ཆེན་མོ་འདི་བྱས་རྗེས་ཆེན་པོ་ཡིན་ཨང་འདི་བཀའ་གནང་གི་འདུག་དེ་ནས་1963ལོ་ལ་ཨ་ནི་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་དང་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་གཉིས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཚེམ་བཟོ་དང་འཐག་ལས་བུད་མེད་མཉམ་ལས་ཀྱི་གསར་འཛུགས་གནང་ཤག་མགྲོན་གཉེར་ཆེན་མོ་དེ་སུད་སི་དོན་གཅོད་པས་དེ་དུས་ད་ཕར་མངགས་བྱས་འདུག་དོན་གཅོད་དང་པོ་ཡིན་པ་ཡིན་ས་རེད། དེ་དོན་གཅོད་ཕེབས་པའི་སྐབས་དེ་དུས་ད་ཅིག་སྐད་ཡིག་ནི་མཁྱེན་གྱི་ཡོད་མ་རེད། ད་ཅིག་ཕྱི་རྒྱལ་དེ་འདྲ་འབྲེལ་བ་བྱས་ཅིག་ད་ལ་ཉམས་མྱོང་ཡོད་ཀྱི་མ་ཡིན་ན་ད་དོན་གཅོད་ཕེབས་འདུག་བ། དེ་དོན་གཅོད་ཕེབས་ནས་ཅིག་ཕྱག་ལས་གཙོ་བོ་དེ་ག་རེ་གནང་འདུག་ད་ཕ་གིར་དོན་གཅོད་ཕེབས་ནས་1964ལོར་སུད་སི་ད་བོད་གཞུང་དོན་གཅོད་སྐུ་ཚབ་གནང་འདུག་ཨང་། དེའི་ནང་ད་1968ལོ་ལ་ད་ལྟ་སུད་སི་ནང་ཡོད་པའི་རེབ་གོང་ཆོས་འཁོར་དགོན་པ་ཟེར་མཁན་གསར་འཛུགས་གནང་ཤག་དེ་ནས་1970ཐམ་པའི་ནང་ཡོ་རོབ་ནང་ཡོད་པའི་ན་གཞོན་ཕོ་མོའི་སྒྲིག་འཛུགས་བཙུགས་གནང་ཤག་གངས་ལྗོངས་བོད་རིགས་གཞོན་ནུ་ཚོགས་པ་ཟེར་མཁན་བཙུགས་གནང་ཤག་ད་ཚོགས་པ་འདི་བཙུགས་གནང་དགོས་པ་གཙོ་བོ་དེ་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མ་ཉམས་པའི་ཆེད་བཙུགས་གནང་འདུག་ཨང་། དེ་ནས་ད་རིམ། ཚོགས་པ་དེ་ད་རྒྱ་ཆེ་ཚོ་སྟོབས་ཆེ་རུ་ཕྱིན་ནས་ད་ད་ལྟ་མིང་ཚུར་བསྒྱུར་དང་ད་ཡོ་རོབ་བོད་རིགས་གཞོན་ནུ་ལྷན་ཚོགས་ཞེས་མིང་ཚུར་བསྒྱུར་ཤག་ད་དེ་ནས་ཕར་ལ་མགྲོན་གཉེར་ཆེན་མོ་སྐབས་ཅིག་ཐའེ་ཝན་ལ་ཕེབས་པ་རེད་ཟེར་བཙན་བྱོལ་སྤྱི་ཚོགས་སྐད་ཆ་དེ་ཡོད་རེད། ཁ་ཅིག་གིས་ཟེར་ན་ཟུར་ཁང་དང་གཡུ་ཐོག་གཉིས་ཀྱིས་ཐའེ་ཝན་དུ་བ་བཀའ་ཤག་དོན་གཅོད་ཁང་ཟེར་ཅིག་བཙུགས་པ་དེ་ཕེབས་པ་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ཟེར་ན་དེ་མ་རེད། དེ་སྒོ་བརྒྱབ་ཚར་བ་གཞུག་གུ་གཞུག་གུ་རྦད་དེ་མགྲོན་གཉེར་ཆེན་མོ་རྦད་དེ་བགྲེས་ཡོལ་ཕེབས་ལས་ཀ་དེ་ག་གེ་མེད་དུས་ཐའེ་ཝན་ལ་ཕེབས་པ་རེད་ཟེར་དེ་འདྲ་སྐད་ཆ་ཕྱོགས་གཉིས་བཤད་ཀྱི་འདུག་ད་ཁྱེད་རང་ཚོ་ཅིག་མགྲོན་གཉེར་ཆེན་མོ་རང་གི་ཅིག་ཁོང་ཐའེ་ཝན་ལ་ཕེབས་དགོས་ཡ་དེ་དགོས་པ་རྒྱུ་མཚན་དེ་ཚོ་ཁྱེད་རང་ཚོ་ག་རེ་ག་རེ་གསུངས་ཡོད། ད་དེ་རེད་ཤག 1974ལོ་ལ་ཕ་གིའི་ཐའེ་ཝན་གཞུང་གི་གནད་ཡོད་མི་སྣ་ཁག་ཅིག་གིས་གདན་ཞུ་ཕུལ་བ་ཕར་ཕེབས་ཡག་གི་དེ་ཕུལ་ནས་ཕར་མ་བསྡད་གོང་ལ་རྒྱལ་བ་རིན་པོ་ཆེ་དགོངས་སྐོར་ཞུས་གནང་ཤག་རྒྱལ་བ་རིན་པོ་ཆེ་གིས་ཕར་ཅིག་ཕྱིན་ན་ཡག་པོ་འདུག་སྐབས་དེ་དུས་ཕ་གིའི་ད་ཟུར་ཁང་དང་གཡུ་ཐོག་གི་ལས་ཁུངས་ཆུང་ཆུང་ཞིག་སྒོ་ཕྱེ་གནང་ཡོད་རེད། འདི་སྒོ་བརྒྱབ་ན་ཡག་པོ་འདུག་ཟེར་འདུག་སེ་ཕར་ཕེབས་ཤག་ད་ཕ་གིར་ཕེབས་དུས་ཨ་ནི་ཐའེ་ཝན་གཞུང་གི་གནད་ཡོད་མི་སྣ་ཁག་ཅིག་འདི་ཞུས་ཤག་ད་ཁྱེད་རང་བོད་གཞུང་གི་གཞུང་ཞབས་བྱས་རྗེས་ཅན་ཅིག་ཡིན་དུས་ང་ཚོས་ད་གོ་སྐབས་འདི་དང་བསྟུན་ནས་ཁྱེད་རང་ལ་བོད་གཟེངས་རྟགས་ཅིག་ཕུལ་ཡ་འདོད་པ་ཡོད་ཅེས་འདི་ཞུས་འདུག་ཨ་ནི་དེའི་ལན་དེ་ཡ་ཁྱེད་རང་ཚོས་དགོངས་པ་འདི་བཞེས་ཏེ་ཐུགས་རྗེ་གནང་ཟེར་ཡིན་ནའི་ཟེར། ཏཱ་ལའི་བླ་མས་གཟེངས་རྟགས་གནང་ན་ངས་ཞུ་གི་རེད་མ་གཏོགས་ཐའེ་ཝན་གཞུང་གི་གཟེངས་རྟགས་ངས་ཞུ་ཐུབ་མི་འདུག་ཅེས་འདི་ཞལ་བཞེས་གནང་མི་འདུག་ད་དེ་ནས་ཁྱེད་རང་ཚོ་ད་ཕ་ལྷ་མགྲོན་གཉེར་ཆེན་མོ་59ལ་ཕེབས། ཁྱེད་རང་ཚོ་བོད་ནས་ལུས། སླར་ཡང་ཁྱེད་རང་ཚོ་བོད་དུ་མགྲོན་གཉེར་ཆེན་མོ་ད་ཁྱེད་རང་ཚོ་ཐུག་ཡ་དེ་ག་དུས་ཐུག་པ་རེད། ག་བ་ནས་ཐུག་པ་རེད། ད་དེ་1980ཐམ་པའི་ལོར་སྲིད་བྱུས་གུ་ཡངས་རུ་ཕྱིན་ནས་སྔོན་ལ་ང་ཚོ་ལྔ་ཅིག་དགོངས་པ་རག་པ་རེད། ད་ང་བཅས་ངའི་གཅེན་མོ་གཉིས་བཅས་ངའི་ཨ་ནེ་ལགས་གཅིག་བཅས་ངའི་གཅུང་པོ་ཆུང་ཤོས་གཅིག་བཅས་ང་ཚོ་ལྔ་དགོངས་པ་རག་ནས་བལ་ཡུལ་ཚུར་སླེབས་དུས་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་དང་ངའི་ཇོ་ལགས་སྟེང་ཆེན་གཉིས་ཁོང་ཚོ་ང་ཚོ་ཁོང་ཚོ་གསུམ་ང་ཚོ་ཟུར་ཟུར་ཁ་ཕེབས་ཤག་དེ་ནས་ང་ཚོ་བལ་ཡུལ་ནས་ཕར་སུད་སི་ཕར་ཕྱིན་ནས་ཨ་ནི་པཱ་ལགས་དང་ཨ་ཁུ་ལགས་སྐུ་མཆེད་འདུག་སེ་མཇལ་སོང་། ཨ་ནི་དེ་དུས་ད་ཁྱེད་རང་སྐུ་མཆེད་རྒན་པ་དེ་ཚོ་ཡིན་ན་ང་ཚོ་བཞག་བྱས་འདུག་སེ་ཕེབས་པ་དེ་ཅིག་ག་རེ་ག་རེ་ད་ཚོར་སྣང་འདྲ་མ་སོང་། སྐབས་དེ་དུས་ཅིག་ཁོ་རང་ཚོ་ག་རེ་ག་རེ་གསུང་གི་འདུག་ད་ཁྱེད་རང་ཚོ་ཁྲིད་མ་ཐུབ་པའི་ཅིག་རྒྱུ་མཚན་འདི་འདྲ་འདི་འདྲ་ཡིན་ཟེར་ཅིག་ག་རེ་ག་རེ་གསུང་གི་འདུག་འོ་དེ་དེ་ཨ་ཁུ་ལགས་ཆེན་མོ་ད་ག་རང་གསུང་གི་འདུག་ད་ང་ཚོ་བཀའ་འདྲི་ཞུས་ཡིན། ད་ག་ཅེ་ད་ང་ཚོ་ཕ་གིར་བོད་ལས་པ་རེད། ཨ་ནི་ཁྲིད་མ་གནང་ཟེར་ཨ་ཁུ་ལགས་ཆེན་མོ་དེ་གསུང་གི་འདུག་ཁྱེད་རང་ཚོ་ཁྲིད་དགོས་བྱུང་ན་རྒྱལ་བ་རིན་པོ་ཆེ་ཚོ་གདན་འདྲེན་ཞུ་ཐུབ་མི་འདུག་གང་ཡིན་སྐུ་མདུན་ཚོ་གདན་འདྲེན་ཞུ་ཡ་འགན་ཚང་མ་ངས་ཚུར་ལེན་བསྡད་པ་རེད། ང་རྦད་དེ་དཀྲུག་མཁན་ང་རྒྱ་མི་སོག་པོ་ཡོད་ཡོད་རེད་ཟེར། ང་མོ་ཊ་བཏང་མཁན་དེ་རྒྱ་མི་བཞག་ཡོད་རེད་ཞེས་བོད་པ་བཞག་ཆོག་མི་འདུག་ཁོ་ལས་ད་ངས་མགོ་སྐོར་བཏང་བྱས་ད་ཐ་མག་ད་ཨ་རག་འདྲ་སྤྲད་བྱས་ད་ཁྱོད་དེ་འདྲ་ཕར་ལོག་ཅིག་ང་ལས་ཀ་མེད་བྱས་འདི་བར་ད་ཁོང་ཚོ་གྲོས་བསྡུར་གནང་བྱས་དེ་ག་ཅིག་ད་ངས་བསམ་བློ་བཏང་བྱས་ད་གང་ལྟར་བསམ་བློ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་ཆུ་ཚོད་24བསམ་བློ་བཏང་ད་ཉིན་མོའི་མི་དང་མཚན་མོའི་ཁྱི་ཟེར་དཔེ་ལྟར་བྱས་པ་ཡིན། བྱས་ཙང་ད་ནང་མི་བུ་ཕྲུག་དང་བློས་མ་བཏང་སྐུ་མདུན་གྱིས་ཚུར་ཕེབས་ཐུབ་འདུག་འདི་ཁྱེད་རང་ཚོ་བཞག་བྱུང་། ཤེས་ཚད་ཨ་ཙི་ཁྱེད་རང་ཚོ་ཁྲིད་འདུག་ཞེས་འདི་བཀའ་གནང་གི་འདུག་ད་གཞུང་ཞབས་མང་པོ་ཅིག་གི་ནང་ཡིན་ན་ཅིག་དེང་སང་ཁ་ཤས་ཁ་ཤས་ང་ཐུག་མྱོང་། ཁ་ཤས་ཁ་ཤས་སྐད་ཆ་བཤད་གི་ཡོད་དེ་འདྲ་ངས་སྒྲ་འཇུག་ར་དེ་འདྲ་ན་གོ་མྱོང་། ཁ་ཤས་ཅིག་ད་སྔས་མ་རྦད་དེ་མི་ཚེ་ཁོ་རང་རྦད་དེ་དཀའ་ལས་བརྒྱབ་ད་ད་ལྟ་ཆོས་གང་མི་འདུག་ཟེར་རྦད་དེ་ཅིག་ཡིད་ཐང་སོ་ར་ཆད་དེ་ནས་དེ་འདྲ་ཅིག་འདུག་ད་མགྲོན་གཉེར་ཆེན་མོ་ད་ཁྱེད་རང་སྐུ་ཚེ་མཐའ་ལ་དུ་བ་སླེབས་དུས་ཅིག་མི་ཚེ་དེ་ངའི་མི་ཚེ་དེ་ཅིག་ད་དོན་དག་བྱུང་ལ་མ་བྱུང་ན་དཀའ་ལས་བརྒྱབ་པའི་འབྲས་བུ་ཐོན་སོང་བསམ་སོང་དེ་འདྲ་རེ་ཅིག་དགོངས་པ་བཞེས་ཀྱི་འདུག་ཅིག་བློ་ཕམ་པོ་ར་ཅིག་གནང་གི་འདུག་ད་ཨ་ཁུ་ལགས་མགྲོན་གཉེར་ཆེན་མོ་དངོས་གནས་ཅིག་བློ་སྟོབས་ཆེན་པོ་དཔེ་དགོངས་པ་ཞེ་པོ་རྒྱ་ཆེན་པོ་རེད། དཔེ་ཐུགས་བློ་བདེ་པོ་ཞེ་པོ་གནང་། ད་གཞན་དག་གི་སྐྱེ་མེད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་ད་རང་ད་འདི་ཡིན། བློ་བདེ་པོ་ཞེ་པོ་འདུག་ཁྱེད་རང་ཚོ་སྤུ་གུ་ཚོ་ལྟོས་ཏེ་འདི་མེད་ད་ཕ་གིར་ལས་པ་གལ་ཆེན་མ་རེད་དེ་པཱ་ལགས་ཁོང་ཚོ་གསུངས་འདུག་ག་ལ། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡིན། ད་ག་རང་རྦད་དེ་འདུག་སེ་བློས་བཏང་བྱས་ང་ཚོ་ཕ་གིར་བཞག་ནས་ཚུར་གདན་འདྲེན་ཞུས་ན་ཐུགས་འདི་ཐུགས་བློ་བདེ་པོ་ཞེ་པོ་བྱུང་ཤག་ལ། རྒྱལ་བ་རིན་པོ་ཆེ་གིས་ཐུགས་མཉེས་པོ་ཞེ་པོ་གནང་གི་འདུག་ག་ད་མཐའ་མ་ཅིག་དགོངས་པ་རྫོགས་ས་དེ་ག་པར་རྫོགས་པ་རེད། དེ་ནས་སྙུང་གཞི་ག་རེ་ག་རེ་བཞེས་བྱས་དགོངས་པ་རྫོགས་པ་རེད། ད་ཨ་ཁུ་ལགས་ཆེན་མོ་ད་སྐུ་ཚེ་ཧྲིལ་པོ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་བསྟན་སྲིད་བོད་མི་མང་བཅས་ལ་ལྷག་བསམ་རྣམ་དག་གནང་མཁན་བོད་མི་མཚན་ལྡན་ཞིག་ཡིན་དུས། 1983ལོ་ལ་རྒྱལ་བ་རིན་པོ་ཆེ་གིས་ད་དམིགས་བསལ་གྱི་སྦུག་དམ་བཀའ་ཡིག་ཅིག་དང་ད་གསོལ་སྨན་རིན་ཆེན་རིལ་བུ་དང་ད་བྱིན་རྟེན་འདི་མང་པོ་གསོལ་རས་གནང་ཤག་ད་དེ་ནས་ད་དུས་ཡུན་རིང་པོ་ཅིག་ད་དགོས་ངེས་སྙུང་གཞི་ཡོད་པའི་ཐོག་ལ་ཆུ་བསགས་དང་ཆུ་བསགས་ནས་ད་སྨན་བཅོས་སྐྱོབ་མ་ཐུབ་པར་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་སྨན་ཁང་ཅིག་ནང་1985ཟླ་བ་5པའི་ཚེས་27ལ་དགུང་ལོ་76ཕེབས་དུས་ཨ་ནི་དགོངས་པ་རྫོགས་ཤག་ད་ཕ་ལྷ་མགྲོན་གཉེར་ཆེན་མོ་ཟེར་དུས་དངོས་གནས་རྒྱལ་བ་སྐུ་ཕྲེང་14པའི་ད་མགྲོན་གཉེར་མཐའ་མ་དེ་རེད། དུས་རབས་20འི་ནང་གི་བོད་ཀྱི་ལོ་རྒྱུས་ནང་གི་ཧ་ལས་པའི་ད་འཁྲུག་ཆ་དོད་པོའི་ནང་གི་ད་ལོ་རྒྱུས་ཧ་ལས་པའི་དཔེ་ད་ཅིག་ག་བ་ཡིན་ན་མགྲོན་གཉེར་ཆེན་མོ་ཟེར་དཔེ་ད་ དེབ་ཐེར་ཡིག་ཆ་ནང་ཐོན་བསྡད་མཁན་མི་གཅིག་རེད་བ། ད་དེ་འདྲ་ར་ཅིག་ཡིན་དུས་ཁྱེད་རང་ཚོ་སྐུ་མཆེད་ཚོ་ཡིན་ན་བྲིས་བཞག་པའི་མགྲོན་གཉེར་ཆེན་མོ་གཅིག་རྣམ་ཐར་ཡིན་ན་ལོ་རྒྱུས་ཡིན་ན་རེད། མི་གཞན་པས་བྲིས་བཞག་པ་ཡིན་ན་རེད། ཡང་ན་མགྲོན་གཉེར་ཆེན་མོ་སོ་སོ་རང་གི་ཅིག་རང་རྣམ་བྲིས་བཞག་པ་དེ་འདྲ་གི་ཕ་ལྷ་མགྲོན་གཉེར་ཆེན་མོ་གི་ལོ་རྒྱུས་ཀྱི་དེབ་གང་ཡོད་རེད་ཡོད་མ་རེད། དེ་འདྲའི་དེབ་དམིགས་བསལ་གང་ཡང་མི་འདུག་ད། གང་ད་ལྟ་དེ་ཕྱག་དེབ་དེ་ཐོན་ཡ་དེ་དེའི་ནང་དུ་སྔོན་མ་ད་ལྟ་ཨ་མི་རི་ཀ་བཞུགས་མཁན་ད་ལྟ་སྐུ་ངོ་ངག་དབང་དོན་གྲུབ་ལགས་ཟེར་མཁན་དེ་ཁོ་རང་གིས་ཊེབ་ཁེ་སེཊ་དང་རི་ཀོཌ་གནང་གི་དེ་དེ་ཁོ་རང་ཡག་པོ་བཟོས་གནང་ཐུབ་མ་སོང་། དེ་ད་དབུ་ལ་དགུང་ལོ་ཡར་ཕེབས་བྱས་དེ་རྒྱུན་ཕྱག་དེབ་བྲིས་ན་མཐོང་དུས་ཀྱི་ནང་ད་གྱོང་ཚུར་ཚུར་ཕེབས་ཚར་ང་ད་ག་རང་ལོ་དེ་སོང་ལ་ད་ད་ག་རང་དེ་སོང་ཡིན་གཅིག་མིན་གཅིག་དེབ་བཟོས་བྱེད་དགོས་གལ་མི་འདུག་ཟེར། ངས་འདི་བྱས་ཟེར་དཔེ་བཤད་དགོས་འདུག་ཡག་ལོ་མཁྱེན་ད་ག་འགྲིག་ཟེར་གསུང་གི་འདུག་ཨང་། ཡིན་ན་ཁོང་ཚོས་ཨུ་ཚུགས་བྱས་དེ་བཀའ་འདྲི་ཞུ་གི་ཞུ་གི་བྱས་དེ་ཡག་པོ་ཚུར་བཟོ་ཐུབ་མ་སོང་། དེ་བཟོ་ཐུབ་ཡོད་མ་རེད། འདི་ནས་དབུ་ལ་མགྲོན་གཉེར་ཆེན་མོ་དེ་1900ཕལ་ཆེར་83ཡིན་པའི་འདི་འདྲས་ཀྱི་གཞུང་ཞབས་རྙིང་པ་ཚོས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་བསྐྱངས་གནང་དུས་ད་གཞུང་ཞབས་རྙིང་པ་ཚང་མ་རྡ་རམ་ས་ལ་འཛོམས་དུས་དཔེ་མཛོད་ཁང་ནས་དབུ་ལ་མགྲོན་གཉེར་ཆེན་མོ་ཡིན་གཅིག་མིན་གཅིག་ཕྱག་དེབ་ཞིག་དགོས་ཀྱི་ས་དེ་སྐུ་ངོ་ཁྱེད་རང་བཀང་རེད་ཤག་ཟེར་དྲི་བ་ཞུས་ཏེ་ད་ཕྱག་རོགས་གནང་སྐུ་ངོ་ཀུན་བདེ་གླིང་ད་ཁོ་རང་སྙིང་པོ་དང་སྐུ་ངོ་ཀུན་བདེ་གླིང་ད་སྐུ་ངོ་ཞལ་སྐབས་དེ་ཁོང་ཚོས་ད་ཅིག་བོད་ཀྱི་ཕྱག་རོགས་གནང་གི་གནང་གི་གནང་གི་བྱས་སྐུ་ངོ་ཁྱེད་རང་འདི་འདྲ་གནང་པ་འདི་འདྲ་གནང་མ་སོང་ཅེས་དེ་ཞུས། འོ་དེ་ངག་རྒྱུན་ཕྱག་དེབ་ཞིག་འདི་བཟོས་ནས་དེ་ནས་མདོར་བསྡུས་ཅིག་བཏོན་གནང་ཡོད་རེད། དེ་ནས་དེབ་གཅིག་ད་ལྟ་བོད་ནས་སུ་ཅིག་ཐོན་ཤག་ད་དེ་བས་མི་དྲག་གི་མི་ཚང་ཆེ་ཁག་གི་དེའི་ནང་ད་ཕ་ལྷའི་ལོ་རྒྱུས་དེ་མང་ཆེ་འདུག་ཨ་བུ་ལ་ཆེན་མོ་སྐོར་ད་རྒྱུན་ཁྲིམས་སུ་གང་ཡིན་ཟེར་ན་ཁོ་ཆབ་སྲིད་ཁ་ནས་ཞེ་པོ་ཕྱག་ལས་གནང་ཡོད་རེད། དེ་བྲིས་མི་ཤེས། ཕ་ལྷའི་ལོ་རྒྱུས་དེ་དེའི་ནང་ནས་མང་ཆེ་བྲིས་ཤག་ལགས་སོ། ཨ་ནི་ཕ་ལྷ་བློ་བཟང་ཆོས་འཕེལ་ལགས་དེ་རིང་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་འདི་ང་ཚོ་མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་གྱི་སྐུ་ཚེའི་ལོ་རྒྱུས་སྐོར་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།